ཁ་སང་གི་མཇུག་དེ། དེས་ན་སྒྲ་གཅིག་བརྗོད་ན་ཡང་ཟེར་མ་ལྟ་ན། ད་འདི་སྔོན་ལ་རྩོད་པ་འདི་རྒྱག་རོགས། གལ་ཏེ་ཁྱོད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་ལབ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་ཟེར་ན། སྤྱི་དེ་དངོས་པོ་ཡིན་ན། དེ་ནི་སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་ཁྱེད་རང་ལ་འཇུག་གི་རེད། དངོས་མེད་ཡིན་ན་དགོས་ནུས་མེད་ཟེར་ན། སྤྱི་དེ་དངོས་མེད་ཡིན་ན། དགོས་ནུས་མེད་ཟེར་དུས་དགག་སྒྲུབ་བྱེད་ཐུབ་ཀྱི་མ་རེད་ཟེར་བ། དེ་ཡིན་དུས་ལྡོག་པ། དེས་ན་ལྡོག་པ་མི་དགོས་ལོ། དེ་སྤྱི་དངོས་མེད་དེ་དགོས་ཡ་མི་འདུག་ཟེར་བ་རེད། དེ་འདྲའི་བཤད་པ་རེད། དེ་ལ་ང་རང་ཚོ་ལན། སྤྱི་དེ་དངོས་མེད་ངོ་མ་རེད་ཟེར་བ་རེད། བྱས་ཙང་གྲངས་ཅན་པ་ལ་བརྗོད་པའི་སྐྱོན་དེ་ཚོ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་། རྣམ་རྟོག་པའི་དངོས་ཡུལ་དུ་བྱེ་བྲག་ཐམས་ཅད་ལ་ཁྱབ་པའི་སྤྱི་གཅིག་ཡོད་རེད། འདི་ལ་དགག་སྒྲུབ་བྱས་ན་འགྲིག་རེད་ཟེར་བ་རེད། དེ་འདི་བཤད་པ་རེད་གོང་དུ། དེ་འདིའི་ཤུགས་ལ། དེ་ནས་རྟོག་པའི་དབང་གིས་སྒྲ་ཡི་འཇུག་ཚུལ་དེ་ལ་ཡང་དགག་སྒྲུབ་གཉིས་ཡོད་རེད་བཤད་པ་རེད། འདི་བཤད་རེད་ད། འདི་འཕྲོས་སོང་རེད། རྟོག་པའི་དངོས་ཡུལ་ལ་དགག་སྒྲུབ་ཡོད་པ་ཡིན་དུས། རྟོག་པའི་དངོས་ཡུལ་ལ་དགག་སྒྲུབ་གཉིས་ཡོད་པ་ཡིན། ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྟོག་པའི་དབང་གིས་དེ་ནི་རྗོད་བྱེད་ཀྱི་སྒྲ་དེ་ལ་ཡང་། དེ་ནི་བརྗོད་ཚུལ། རྗོད་བྱེད་ཀྱི་སྒྲ་ཡི་བརྗོད་ཚུལ་དེ་ལ་ཡང་། དགག་སྒྲུབ་ཀྱི་ནུས་པ་གཉིས་ཡོད་རེད་ཟེར་བ་རེད། འོ་འདི་བཤད་རེད། བྱས་ན་མདོར་ན། རྟོག་པའི་དབང་གིས་རྗོད་བྱེད་ཀྱི་སྒྲ་ཡི་བརྗོད་ཚུལ་དེ་ལ་ཡང་དགག་སྒྲུབ་ཀྱི་ནུས་པ་གཉིས་ཡོད་ཟེར་བཤད་རྒྱུ་ཡིན་པ་ནི་ཟེར། དེས་ན་སྒྲ་གཅིག་བརྗོད་ན་ཡང་ཟེར་ད། སྒྲ་ཐམས་ཅད་སེལ་འཇུག་ཡིན་པ་རྒྱུ་མཚན་དེས་ན། ཤིང་ཞེས་པའི་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་རྣམ་གཉིས་ཡོད་ཟེར་ན། ཤིང་མིན་བཀག་པའི་ནུས་པ་དང་ཤིང་སྒྲུབ་པའི་ནུས་པ་གཉིས་ཡོད་རེད་ཟེར་གྱི་འདུག་ཁོ་ཤིང་ལབ་ཡོང་དུས་གང་ལ་ཤིང་མིན་ཕར་བཀག་ཚར་བ་རེད། ཤིང་ཚུར་སྒྲུབ་ཚར་བ་རེད། ནུས་པ་གཉིས་ཡོད་རེད་ཟེར་བ་རེད། དཔེར་ན་ག་རེ་ཡིན་ནའི་རེད། བུམ་པ་ཟེར། བུམ་པ་ཟེར་ནས་ལབ་པ་ཙམ་གྱིས་བུམ་མིན་ཕར་བཀག་པ་དང་བུམ་པ་ཚུར་སྒྲུབ་པའི་ནུས་པ་གཉིས་ཐོན་པ་རེད། ཡིན་ན་ཡང་བྱ་བ་གཉིས་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན་ཤིང་མིན་བཀག་པ་ད་ག་རང་ཤིང་སྒྲུབ་པ་རེད། བྱས་ཙང་བྱ་བ་གཉིས་ཡོད་མ་རེད། ནུས་པ་གཉིས་ཡོད། བྱ་བ་གཉིས་མེད་པའི་རྒྱུ་མཚན་ག་རེ། དགག་སྒྲུབ་ནུས་པ་རྣམ་གཉིས་ཡོད་ཟེར་བ་ནུས་པ་གཉིས་ཡོད་རེད། བྱ་བ་གཉིས་ཡོད་མ་རེད། ག་རེ་ཟེར་ན་ཤིང་བཀག་པ་ད་ག་རང་ཤིང་མིན་བཀག་པ་ད་ག་རང་ཤིང་སྒྲུབ་པ་རེད། ཤིང་སྒྲུབ་པ་ད་ག་རང་ཤིང་མིན་བཀག་པ་རེད། བྱས་ཙང་བྱ་བ་གཉིས་ཐོན་གྱི་མ་རེད་ཟེར་བ་རེད། འོ་དེ་བཤད་པ་རེད། དེ་ནི་རྩ་བ་འགྲེལ་པ། ཤིང་ཞེས་བརྗོད་པ་ལ་ཤིང་སྒྲུབ་པ་དང་ཤིང་མིན་གཅོད་པའི་ནུས་པ་གཉིས་ཡོད་ཀྱི་ཟེར་ན། ཤིང་ཞེས་བརྗོད་པ་ཙམ་གྱིས་ཤིང་ཚུར་སྒྲུབ་པ་དང་ཤིང་མིན་ཕར་བཀག་པའི་ནུས་པ་གཉིས་ཡོད་རེད་ཟེར་བ་རེད། ཡིན་ན་ཡང་བྱ་བ་གཉིས་མེད་ཟེར་ན། ཤིང་ཞེས་པའི་སྒྲ་གཅིག་ལ་ཤིང་མིན་བཀག་པའི་བྱ་བ་དང་ཤིང་སྒྲུབ་པའི་བྱ་བ་གཉིས་ཡོད་མ་རེད། ཤིང་མིན་བཀག་པ་ད་ག་རང་ཤིང་སྒྲུབ་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། སྒྲ་ཟེར་ན་ཤིང་ཞེས་པའི་སྒྲ་གཅིག་ལ་དེ་ལས་ལྡོག་པ་དང་སྟེ་ཤིང་མིན་སྒྲུབ་པའི། ཤིང་མིན་འགོག་པའི་བྱ་བ་དང་། རང་གི་བརྗོད་པ་དང་སྟེ། དེ་ནས་རང་གི་དོན་བརྗོད་པ་དང་སྟེ་ཤིང་སྒྲུབ་པའི་བྱ་བ་གཉིས་ཡོད་མ་རེད་ཟེར། ག་རེ་ཟེར་ན། ཤིང་མིན་བཀག་པ་ད་ག་རང་ཤིང་སྒྲུབ་པ་རེད། བྱ་བ་གཉིས་ཡོད་མ་རེད་དེ། ནུས་པ་གཉིས་ཡོད་རེད་ཞེས་གསུངས་པའི་ཕྱིར་རོ། འོ་ན་ནུས་པ་གཉིས་པོ་དེ་ཟེར་ད། ཤིང་ཞེས་པའི་སྒྲ་གཅིག་ལ་ནུས་པ་གཉིས་ཡོད་ཟེར་བ་རེད། ད་དེ་འདྲ་ནུས་པ་གཉིས་པོ་དེ། དེ་ལ་ལོག་པ་དངོས་སུ་སྟོན་པའི་བྱེད་པ་པོར་མི་འགྱུར་རམ་ཟེར་བ། ལྡོག་པ་སྟོན་པའི་སྒྲ། ལྡོག་པ་སྟོན་པའི་དངོས་སུ་བྱེད་པོར་མི་འགྱུར་རམ་ཟེར་གཉིས་ལ་སྦྱར་རྒྱུ་རེད། ལོག་པ་སྟོན་པའི་སྒྲ་གཉིས་དེ་དང་མཉམ་དུ་སྦྱར་བའི་སྐད་ཆ་རེད་བ། དེ་རེད། སོ་སོར་བྱས་ན། ལོག་པ་སྟོན་པའི་སྒྲ་དངོས་སུ་བྱེད་པ་པོར་མི་འགྱུར་རམ། ལྡོག་པ་སྟོན་པའི་སྒྲ་དངོས་སུ་བྱེད་པར་མི་འགྱུར་རམ་ཟེར་ན། ད་ ལོག་པ་སྟོན་པའི་སྒྲ་དངོས་སུ་བྱེད་པ་པོར་མི་འགྱུར་རམ་ཟེར་ན། ཤིང་དང་ཤིང་མིན་ད་དེ་རང་མཚན་རེད། ཤིང་རང་མཚན་དང་ཤིང་མིན་རང་མཚན་དངོས་སུ་སྟོན་མཁན་གྱི་སྒྲ་ཡི་རྒྱུ་ལ་ཆགས་ཀྱི་མ་རེད་པས་ཟེར་གཅིག་རེད། ལྡོག་པ་སྟོན་པའི་སྒྲ་དངོས་སུ་བྱེད་པ་པོར་མི་འགྱུར་རམ་ཟེར་ན། ཤིང་གི་སྤྱི་དང་ཤིང་མིན་གྱི་སྤྱི་དངོས་སུ་བརྗོད་པའི་སྒྲ་ཡི་རྒྱུར་མི་འགྱུར་རམ་ཟེར་བ་རེད། འདི་དྲི་བ་འདི་བཏང་རེད། ད་ཤིང་ཞེས་བརྗོད་པའི་ཤིང་ཞེས་པའི་ནུས་པ་གཉིས་པོ་དེ་ཟེར་བ་རེད། ཤིང་ཞེས་པའི་ནུས་པ་གཉིས་པོ་དེ། ཤིང་ཞེས་པ་ལ་ནུས་པ་གཉིས་ཡོད་པ་ཡིན། ནུས་པ་གཉིས་པོ་དེ། ལོག་པ་སྟོན་པའི་སྒྲ་དངོས་སུ་བྱེད་པ་པོར་མི་འགྱུར་རམ་སྟེ། དོན་རང་མཚན་གྱི་ཤིང་དང་ཤིང་མིན་དངོས་སུ་བརྗོད་པའི་སྒྲ་ཡི་རྒྱུ་ལ་ཆགས་ཀྱི་མ་རེད་པས་ཟེར་བ་གཅིག་བྱས། ཨ་ནི་ལྡོག་པ་སྟོན་པའི་སྒྲ་དངོས་སུ་བྱེད་པར་འགྱུར་རམ་སྟེ། དེ་ནི་ཤིང་སྤྱི་དང་ཤིང་མིན་གྱི་སྤྱི་དངོས་སུ་སྟོན་པའི་སྒྲ་ཡི་རྒྱུ་རུ་ཆགས་ཀྱི་མ་རེད་པས་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་ལ་མི་འགྱུར་རོ། འདི་ཆགས་ཀྱི་མ་རེད་ཟེར་བ་ག་རེ་ཟེར་ན། རྩ་བ། ཆོས་ཉིད་གཅིག་པ་མི་སྲིད་ཅིང་ཟེར་ན། དོན་གྱི་སྟེང་དུ་ཡོད་པའི་ཤིང་དང་ཤིང་མིན་གཉིས་རྫས་གཅིག་པ་རྩ་ནས་མ་རེད། རྫས་ཐ་དད་རེད། རྫས་ཐ་དད་ཡིན་དུས་ག་ལ། ཤིང་ཞེས་པའི་སྒྲ་གིས་ཁོ་གཉིས་བརྗོད་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ལྡོག་པ་ངོ་བོར་མ་གྲུབ་པས་ཟེར་ན། ཤིང་གི་སྤྱི་དང་ཤིང་མིན་གྱི་སྤྱི་ཁོ་རང་དངོས་པོར་གྲུབ་མེད་པ་ཡིན་དུས། ཨ་ནི་ཤིང་ཞེས་པའི་སྒྲ་དེ་གིས་བརྗོད་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་ཡིན་ན་ཡང་། ལྡོག་པ་བརྗོད་པ་ཉིད་ཀྱིས་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཞེས་བརྗོད་ཡོང་དུས་སྐབས་ལ། ལོག་པའི་དངོས་པོ་གྲུབ་པར་གསུངས། ཨ་ནི་དོན་རང་མཚན་གྱི་ཤིང་གོ་གི་རེད་ཟེར་བ། དོན་རང་མཚན་གྱི་ཤིང་ཐོབ་ཀྱི་རེད། དོན་རང་མཚན་གྱི་ཤིང་གོ་གི་རེད་ཟེར་བ། འོ་འདི་བཤད་སོང་བ་རེད། ཨ་ནི་ཆོས་ཉིད་གཅིག་པ་མི་སྲིད་ཅིང་། ཆོས་ཉིད་གཅིག་པ་མི་སྲིད་པས་ཟེར་ཏེ་མཚམས་གཅིག་བཅད་དགོས་རེད་བ། ཆོས་ཉིད་གཅིག་པ་མི་སྲིད་པས་མཚམས་བཅད་ནས། དོན་རང་མཚན་གྱི་སྟེང་དུ་ཡོད་པའི་ཤིང་དང་ཤིང་མིན་གཉིས་ནི་རྫས་ཐ་དད་རེད། བྱས་ཙང་ཤིང་ཞེས་བརྗོད་པའི་སྒྲ་གཅིག་གིས་བརྗོད་ཐུབ་པའི་སྐོར་ཡོད་མ་རེད། ལྡོག་པ་ཞེས་བྱ་བ་དོན་ལ་གྲུབ་པ་མེད་པའི་ཕྱིར་ཏེ། ཨ་ནི་ཤིང་སྤྱི་དང་ཤིང་མིན་གྱི་སྤྱི་དེ་ནི་དངོས་མེད་ཡིན་དུས་ཤིང་ཞེས་བརྗོད་པའི་སྒྲ་དེ་གིས་བརྗོད་ཐུབ་པའི་སྐོར་ཡོད་མ་རེད། ད་ནི་ག་རེ་བརྗོད་པ་རེད་ཟེར་ན། བཏགས་པ་བློ་ཆོས་དང་མཐོང་བ་དོན་སྤྱི་གཉིས་གཅིག་ཏུ་འཁྲུལ་པས་གཅིག་ཏུ་རྟོགས་ནས་སྒྲ་དེ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཞེས་བརྗོད་ཡོང་དུས་སྐབས་ལ། ཨ་ནི་དོན་རང་མཚན་གོ་བར་འགྱུར་ཟེར། དེ་ནི་དོན་རང་མཚན་གྱི་ཤིང་ཞེས་པའི་སྒྲ་དེ་གོ། ཨ་ནི་དོན་རང་མཚན་ཤིང་དེ་ཐོབ་ཡོང་གི་རེད་ཟེར་གི་རེད། འདི་ཚོའི་སྐོར་ལ་རྣམ་འགྲེལ་ལས། སྒྲ་ཉིད་བྱེད་པའང་མ་ཡིན་ཏེ་ཟེར། ཤིང་ཞེས་པའི་སྒྲ་གཅིག་ལ་ཤིང་མིན་བཀག་པའི་བྱ་བ་དང་ཤིང་སྒྲུབ་པའི་བྱ་བ་གཉིས་ཡོད་མ་རེད་ཟེར་བ་རེད། ཕན་ཚུན་ཡོད་མིན་ཕྱིར་ཏེ། རྒྱུ་མཚན་ག་རེ་ཟེར་ན། ཤིང་དང་ཤིང་མིན་དངོས་འགལ་ཡིན་དུས་ཤིང་མིན་བཀག་པ་ད་ག་རང་ཤིང་སྒྲུབ་པ་རེད་ཟེར་བ་རེད། འདི་དངོས་མེད་ཟེར། འདི་དངོས་མེད་ཟེར་དུས་ཡིན་ན་ཡང་སྒྲ་ཡི་དངོས་དུ་གྱུར་པའི། དེ་ནི་སྒྲ་ཡི་དངོས་དུ་གྱུར་པའི་ད་ག་སོ་རེད། ཤིང་དང་ཤིང་མིན་གྱི་སྤྱི་དེ་ནི་དངོས་མེད་རེད་ཟེར་བ་རེད། ཡིན་ན་ཡང་དངོས་པོ་བདེན་ཉིད་དུ་མཐོང་བ་བློ་ཡིས་བསླད་པ་ཡིན་ཏེ། ཡིན་ན་ཡང་རྣམ་རྟོག་གི་བློ་ལ་དངོས་པོ་ཡིན་པ་ནང་བཞིན་མཐོང་ཡ་དེ་ནི་འཁྲུལ་ནས་སྣང་བར་མ་གཏོགས་དོན་ངོ་མ་མ་རེད་ཞེས་བྱ་བ་དང་ཟེར། འདི་ཁ་སང་གི་འཕྲོས་རེད། ད་དེ་ནི་ཡང་ཕྱེད་དང་བཞི་པ་ལས་ཟེར། ཕྱེད་དང་བཞི་པ་ལས་ཟེར་ན་རྣམ་འགྲེལ་གྱི་འགྲེལ་པའི་མིང་རེད། ལྡོག་པ་མེད་པ་ཅན་གྱི་རྗེས་སུ་འགྲོ་བ་ཡང་མེད་ལ་ཟེར་ན། ལྡོག་པའི་ཁྱབ་པ་མེད་པའི། ལྡོག་པ་མེད་པ་ཅན་གྱི་རྗེས་སུ་འགྲོ་བ་ཡང་མེད་ལ་ཟེར་ན། ལྡོག་ཁྱབ་མེད་པའི་རྗེས་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། ཨ་ནི་བྱས་ཙང་རྗེས་ཁྱབ་བརྗོད་ཡོང་དུས་སྐབས་ལ། དེ་ནི་ལྡོག་ཁྱབ་སྟོན་པ་དང་རྗེས་ཁྱབ་སྟོན་པའི་ནུས་པ་གཉིས་ཡོད་རེད་དེ། བྱ་བ་གཉིས་ཡོད་མ་རེད་ཟེར་གྱི་རེད། རྗེས་སུ་འགྲོ་བ་མེད་པར་ལྡོག་པ་ཡང་མེད་དོ་ཟེར་ན། རྗེས་ཁྱབ་མེད་པའི་ལྡོག་ཁྱབ་ཡང་ཡོད་མ་རེད་ཟེར་གྱི་རེད། བྱས་ཙང་ལྡོག་ཁྱབ་བརྗོད་ཡོང་དུས་སྐབས་ལ། ད་དཔེར་ན་རྗེས་ཁྱབ་འདྲ་པོ་བརྗོད་ཡོང་པ་ཡིན་ན། དེ་ནི་རྗེས་ཁྱབ་སྟོན་པའི་ནུས་པ་དང་། རྗེས་ཁྱབ་ཚུར། ད་དཔེར་ན་དང་པོ་ལྡོག་པ་མེད་པ་ཅན་གྱི་རྗེས་སུ་འགྲོ་བ་ཡང་མེད་ལ་ཟེར་ན། ལྡོག་ཁྱབ་མེད་པའི་རྗེས་ཁྱབ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ལྡོག་ཁྱབ་བརྗོད་དུས་སྐབས་ལ། དངོས་སུ་ལྡོག་ཁྱབ་བརྗོད་ཀྱི་རེད་དེ། ཨ་ནི་ཞོར་ལ་དེ་ནས་རྗེས་ཁྱབ་བརྗོད་པའི་ནུས་པ་གཉིས་ཡོད་རེད། ཡིན་ན་ཡང་བྱ་བ་གཉིས་ཡོད་མ་རེད། བྱ་བ་གཉིས་ཡོད་མ་རེད་ཟེར་བ། ད་ནང་བཞིན་རྗེས་སུ་འགྲོ་བ་མེད་པ་ཅན་གྱི་ལྡོག་པ་ཡང་མེད་དོ་ཟེར་ན། རྗེས་ཁྱབ་མེད་པའི་ལྡོག་ཁྱབ་ཡོད་མ་རེད། བྱས་ཙང་རྗེས་ཁྱབ་བརྗོད་དུས་སྐབས་ལ་དངོས་སུ་རྗེས་ཁྱབ་ཚུར་འཇོག་གི་རེད་དེ། ཤུགས་ལ་ལྡོག་ཁྱབ་ཡང་བརྗོད་པའི་ནུས་པ་ཡོད་རེད་ཟེར་བ། ཡིན་ན་ཡང་བྱ་བ་གཉིས་མེད་གསུངས་པ་ནང་བཞིན་ཡིན་ཟེར་བ་རེད། ད་དེ་ནི་རྩོད་པ་ལྔ་པ་དེ། གཞན་སེལ་ལ་རྩོད་པ་ལྔ་པ་དེ། གསལ་བ་ལ་སྤྱི་མེད་ན་གཞི་མཐུན་གྱི་སྒྲ་མི་སྲིད་སྤངས་པ་ཟེར། གསལ་བ་ཟེར་ན་བྱེ་བྲག་ལས། བྱེ་བྲག་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་ཅིག་མེད་པ་ཡིན་ན་ཟེར་བ་རེད། ཨུཏྤལ་སྔོན་པོ་ལྟ་བུ་གཞི་མཐུན་ཡོང་སྲིད། བ་ལང་དཀར་པོ་ཟེར་བ་ལྟ་བུ་གཞི་མཐུན་མི་སྲིད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་གསལ་བ་ལ་ཟེར་ན་གཞན་བྱེ་བྲག་ཐམས་ཅད་ལ། གསལ་བ་ཟེར་ན་བྱེ་བྲག་ཐམས་ཅད་ལ་ཁྱབ་པའི་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་ཅིག་མེད་པ་ཡིན་ན། གཞི་མཐུན་གྱི་སྒྲ་ཟེར་ན་ཨུཏྤལ་སྔོན་པོ་ཟེར་བ་ལྟ་བུ། དེ་ནས་བ་ལང་དཀར་པོ་ཟེར་བའི་གཞི་མཐུན་དེ་འདྲ་མི་སྲིད་པར་གྱུར་འགྲོ་གི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ནི་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་ཞེས་པ་འགྲེལ་བ་ཞེས་པ་གཉིས་ལས་རྩ་བ། ཐ་དད་རྣམས་ལ་སྤྱི་མེད་ན། ཨུཏྤལ་སྔོན་པོ་ལ་སོགས་པ། ཆོས་རྣམས་གཅིག་ལ་མི་འདུས་པས། གཞི་མཐུན་མེད་པར་འགྱུར་ཞེ་ན་ཟེར་བ་རེད་ད། དེ་ནས་བྱེད་དུས་ཨུཏྤལ་སྔོན་པོ་ལ་སོགས་པ་ཟེར་ན་ཆོས་ཅན་བྱས། གཞི་མཐུན་མེད་པར་འགྱུར་ཞེ་ན་ཟེར་ན་ཐལ་བ་བྱས། ཆོས་རྣམས་གཅིག་ཏུ་མི་འདུས་པས་ཟེར་ན་རྟགས་བྱས། ཐ་དད་རྣམས་ལ་སྤྱི་མེད་ན་ཟེར་ན་རྟགས་གྲུབ་རེད། འདི་འདྲས་ཅིག་འགྲོ་ཡ་རེད། ཨ་ནི། སྔོན་པོ། ཨུཏྤལ་སྔོན་པོ། བ་ལང་དཀར་པོ་ལ་སོགས་པ་རྣམས་ཆོས་ཅན་ཟེར། གཞི་མཐུན་མེད་པར་གྱུར། ཁྱེད་ཚོ་ལ་གཞི་མཐུན་རྩ་ནས་མེད་པར་གྱུར་པར་ཐལ། ནམ་རྒྱུན་ལྟར་དཔེར་ན་ཨུཏྤལ་སྔོན་པོ་ཟེར་ན་གཞི་མཐུན་རེད། བ་ལང་དཀར་པོ་ཟེར་ན་གཞི་མཐུན་རེད། དེ་ནས་དེ་རེད་དེ་ད་གཅིག་འདི་ཡོད་དེ་ཁོ་ཚོ་ཟེར་ན། བ་ལང་དཀར་པོ་ཟེར་ན་གཞི་མཐུན་ཡོང་ཡ་དེ། སྤྱི་དངོས་པོས་བྱས་པ་རེད་ཟེར་བ་རེད། ཨུཏྤལ་སྔོན་པོ་ཟེར་ཏེ་ཡོང་ཡ་དེ། ཁོ་རྨང་གཞི་འདྲ་བོ་དེ་སྤྱི་དངོས་པོ་བ་ཡོད་པ་ཡིན་དུས་དེ་ནི་ཨུཏྤལ་སྔོན་པོ་ཟེར་གཞི་མཐུན་བྱུང་བ་རེད། རྨང་གཞི་སྤྱི་དངོས་པོ་བ་ཡོད་པ་ཡིན་དུས་བ་ལང་དཀར་པོ་ཟེར་གྱི་བྱུང་བ་རེད་ཟེར་བ་རེད། ད་ཡིན་དུས་སྤྱི་དངོས་པོ་མེད་ན་གཞི་མཐུན་རྩ་ནས་མེད་པ་ཆགས་ཀྱི་འདུག་ཟེར་བའི་དོན་དག་རེད། ཆེད་དུ་ཨུཏྤལ་སྔོན་པོ་ལ་སོགས་པ་སྟེ། ཨུཏྤལ་སྔོན་པོ་ཆོས་ཅན། གཞི་མཐུན་མེད་པར་གྱུར། ཁྱོད་ལ་གཞི་མཐུན་རྩ་ནས་མེད་པར་ཐལ་ཟེར་བ་རེད། ཆོས་རྣམས་གཅིག་ལ་མི་འདུས་པས་ཏེ། ཨུཏྤལ་སྔོན་པོ་ཟེར་བ་དེ་གཅིག་ཡིན་ན་ནི། དེ་ནི་གཞི་མཐུན་སྐད་ཆ་ཁོ་རང་ཤེས་སོང་མ། མཐུན་རྐྱེན་ཡོད་མ་རེད། མཐུན་རྐྱེན་ཡོད་མ་རེད། ཐ་དད་ཡིན་ན་ནི་མཐུན་ས་མི་འདུག་ཟེར་བ་རེད། རྟགས་གྲུབ་སྟེ། ཐ་དད་རྣམས་ལ་སྤྱི་མེད་ན་ཟེར་ན། བྱེ་བྲག་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་ཞིག་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་ཚུལ་ཕྱི་མ་གི་རྟགས་གྲུབ་རེད། བྱས་ཙང་ད། ཨུཏྤལ་སྔོན་པོ་ལ་སོགས་པ་ཟེར་ན་ཆོས་ཅན་བྱས། གཞི་མཐུན་མེད་པར་འགྱུར་ཞེ་ན་རྟགས་བྱས། ཆོས་རྣམས་གཅིག་ལ་མི་འདུས་པས་ཟེར་ན། མ་རེད། གཞི་མཐུན་མེད་པར་འགྱུར་ཞེ་ན་ཐལ་བ་བྱས། ཆོས་རྣམས་གཅིག་ལ་མི་འདུས་པས་རྟགས་བྱས། ཐ་དད་རྣམས་ལ་སྤྱི་མེད་ན་རྟགས་གྲུབ་རེད། ད་ཡིན་དུས་ཨུཏྤལ་སྔོན་པོ་ལ་སོགས་པ་སྟེ། ཨུཏྤལ་སྔོན་པོ་ཆོས་ཅན། གཞི་མཐུན་མེད་པར་འགྱུར་ཏེ་ཁྱོད་ལ་གཞི་མཐུན་མེད་པར་ཐལ། ག་རེ་ཟེར་ན། ཨུཏྤལ་དེ་སྔོན་པོ་དང་གཞི་མཐུན་མེད་པར་ཐལ་ཟེར་བའི་དོན་དག་རེད། བྱས་ཙང་། ཨུཏྤལ་སྔོན་པོ་ཟེར་ན་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་རེད་བ། ད་དེ་མེད་པར་ཐལ་ཟེར་བ་རེད། བྱས་ཙང་ཨུཏྤལ་སྔོན་པོ་ལ་སོགས་པ་ཆོས་ཅན། གཞི་མཐུན་མེད་པར་འགྱུར་ཏེ། གཞི་མཐུན་རྩ་ནས་མེད་པར་ཐལ་ཟེར་བ་རེད། ཆོས་རྣམས་གཅིག་ལ་མི་འདུས་པས་ཏེ། ཨུཏྤལ་དང་སྔོན་པོ་གཉིས་གཅིག་ཡིན་ན་ནི། དེ་ནི་མཐུན་རྐྱེན་མེད་པ་རེད། ག་རེ་གཞི་མཐུན་ཟེར་དུས་གཉིས་དགོས་ཀྱི་རེད་བ། མཐུན་ས་དང་མཐུན་རྐྱེན་དགོས་ཀྱི་རེད། ད་ཨུཏྤལ་དང་སྔོན་པོ་གཉིས་གཅིག་ཡིན་ན་ནི་མཐུན་རྐྱེན་མེད་པའི་ཕྱིར་ཟེར་བ་རེད། ད་ཨུཏྤལ་དང་སྔོན་པོ་གཉིས་ཀྱི་ཐ་དད་ཡིན་ན་ནི་མཐུན་ས་མེད་པའི་ཕྱིར་ཟེར་བ་རེད། མཐུན་ས་མེད་པའི་རྟགས་གྲུབ་སྟེ། ཐ་དད་རྣམས་ལ་སྤྱི་མེད་ན་ཟེར་ན། བྱེ་བྲག་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་ཅན་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། དོན་དག་ལ་འདི་རེད་བ། ཨ་ནི་ད་ལྟ་ཡང་བསྐྱར་འགྲེལ་པ་བཤད་ན་འགྲེལ་པའི་ནང་ལ་ད་རང་ཐོན་གྱི་རེད། བྱེ་བྲག་པ་ལ་སོགས་པ་ན་རེ་ཟེར། ད་རྩོད་པ་རྒྱག་མཁན་དེ་འདི་རེད། མུ་སྟེགས་བྱེ་བྲག་པ་རེད། བྱས་ཙང་བྱེ་བྲག་པ་ལ་སོགས་པ་ན་རེ་ཟེར་གྱི་རེད། སྤྱི་གཅིག་ལ་བྱེ་བྲག་རྣམས་རྫས་གཅིག་པའམ་འདུས་པའི་འབྲེལ་པས་འབྲེལ་བ་ཞིག་མེད་ན་ཟེར་ན་རྟགས་གྲུབ་རེད། ཐ་དད་རྣམས་ལ་སྤྱི་མེད་ན་ཟེར་འདི་འགྲེལ་པ་རེད། དེ་ནས་ཨུཏྤལ་སྔོན་པོའམ་བ་ལང་དཀར་པོ་ལ་སོགས་པ་ཟེར་ན་ཆོས་ཅན་རེད། ཨུཏྤལ་སྔོན་པོ་ལ་སོགས་པ་ཟེར་འགྲེལ་པ་རེད། གཞི་མཐུན་མི་སྲིད་དེ་ཟེར་ཐལ་བ་རེད། གཞི་མཐུན་མེད་པར་འགྱུར་ཞེ་ན་ཟེར་འགྲེལ་པ་རེད། དེ་ནས་གཅིག་ཡིན་ན་མཐུན་པའི་ཆོས་གཞན་མེད་ལ། དེ་ནས་ཐ་དད་ན་ཡང་མཐུན་ས་གཞི་མེད་པའི་ཕྱིར་ཟེར། ཆོས་རྣམས་གཅིག་ལ་མི་འདུས་པས་ཟེར་དེ་འགྲེལ་པ་རེད། ད་དེ་དུས་ད་དེ་ནས་ཞིག་རྟགས་ཆོས་དེ་ཚོ་འགྲིག་འགྲོ་དགོས་པ་ཡིན་དུས། ཨུཏྤལ་སྔོན་པོའམ་བ་ལང་དཀར་པོ་ལ་སོགས་པ་ཟེར་ན་ཆོས་ཅན། གཞི་མཐུན་མི་སྲིད་དེ་ཟེར་ན་ཐལ་བ། གཅིག་ཡིན་ན་མཐུན་པའི་ཆོས་གཞན་མེད་ལ། ཐ་དད་ན་ཡང་མཐུན་ས་གཞི་མེད་པའི་ཕྱིར་ཟེར་ན་རྟགས། དེ་ནས་སྤྱི་གཅིག་ལ་བྱེ་བྲག་རྣམས་རྫས་གཅིག་པའམ་འདུས་པའི་འབྲེལ་བ་ཞིག་མེད་ན་ཟེར་ན་དེ་ནི་རྟགས་གྲུབ་རེད། རེད་བ། ད་ཡིན་དུས་ཨུཏྤལ་སྔོན་པོའམ་བ་ལང་དཀར་པོ་ལ་སོགས་པ་སྟེ། ཨུཏྤལ་སྔོན་པོའམ་ཡང་ན་བ་ལང་དཀར་པོ་ལ་སོགས་པ་ཆོས་ཅན་ཟེར་བ་རེད། གཞི་མཐུན་མི་སྲིད་དེ། ཆོས་རྣམས་ལ་གཞི་མཐུན་རྩ་ནས་མེད་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་དང་གཅིག་ཡིན་ན། མཐུན་པའི་ཆོས་གཞན་མེད་ལ་སྟེ། ཨུཏྤལ་དང་སྔོན་པོ་གཉིས་གཅིག་ཡིན་ན། དེ་ནི་མཐུན་རྐྱེན་ཡོད་མ་རེད། གཞི་མཐུན་ཟེར་མཐུན་ས་དང་མཐུན་རྐྱེན་གཉིས་དགོས་རེད་བ། ད་གཅིག་ཡིན་ན་མཐུན་པའི་ཆོས་མེད་ལ་ཟེར་ན། ཨུཏྤལ་དང་སྔོན་པོ་གཉིས་ནི་གཅིག་ཡིན་ན་མཐུན་རྐྱེན་ཡོད་མ་རེད་ཟེར་བ་རེད། ཐ་དད་ན་ཡང་མཐུན་ས་གཞི་མེད་པའི་ཕྱིར་རོ་ཟེར་ན། ཨུཏྤལ་དང་སྔོན་པོ་གཉིས་ནི་ཁ་ཁ་ཡིན་ན་མཐུན་ས་ཡོད་མ་རེད། མཐུན་ས་མེད་པའི་ཕྱིར་ཟེར་བ་རེད། མཐུན་ས་མེད་པའི་རྟགས་གྲུབ་སྟེ། སྤྱི་གཅིག་ལ་བྱེ་བྲག་རྣམས་རྫས་གཅིག་པའམ་འདུས་པའི་འབྲེལ་པས་འབྲེལ་བ་མེད་ན་སྟེ། བྱེ་བྲག་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་མེད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་རེད་བ། བྱས་ཙང་དེ་ཡིན་དུས་ཁོ་གིས་ཟེར་དུས་གོ་ལ། ཨུཏྤལ་དེ་སྔོན་པོ་དང་ཨུཏྤལ་སྔོན་པོ་ཟེར་དུས་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་པ་རེད་ཟེར་གོ། ཨུཏྤལ་དེ་སྔོན་པོ་དེ་གཞི་མཐུན་དགོས་པའི་རྒྱུ་མཚན་འདྲ་པོ་དེ་རྨང་གཞི་སྤྱི་དངོས་པོ་བ་ཡོད་རེད་ཟེར་གོ་རེད། རྨང་གཞི་སྤྱི་དངོས་པོ་ཡོད་པ་ཡིན་དུས་ཨ་ནི་ཨུཏྤལ་དེ་དེ་ནི་ད་རྨང་གཞི་དེ་མཐུན་ས་རེད། དེ་ནི་ཨུཏྤལ་དེ་སྔོན་པོ་དེ་གཞི་མཐུན་པ་རེད། ད་རྨང་གཞི་སྤྱི་དངོས་པོ་མེད་ན་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། དེ་རེད། ད་མདོར་ན་ཨུཏྤལ་སྔོན་པོ་ལ་ཨུཏྤལ་སྔོན་པོའམ་བ་ལང་དཀར་པོ་ལ་སོགས་པ་སྟེ། ཨུཏྤལ་སྔོན་པོའམ་བ་ལང་དཀར་པོ་ལ་སོགས་པ་ཆོས་ཅན། གཞི་མཐུན་མི་སྲིད་དེ། ཆོས་རྣམས་ལ་གཞི་མཐུན་རྩ་ནས་མེད་པར་ཐལ་ཟེར་བ་རེད། གཅིག་ཡིན་ན་མཐུན་པའི་ཆོས་གཞན་མེད་ལ་སྟེ། ཨུཏྤལ་དང་སྔོན་པོ་གཉིས་པོ་གཅིག་ཡིན་ན་མཐུན་རྐྱེན་མེད་པའི་ཕྱིར། ཐ་དད་ན་ཡང་མཐུན་ས་གཞི་མེད་པའི་ཕྱིར་ཟེར་ན། ཨུཏྤལ་དང་སྔོན་པོ་གཉིས་ཁ་ཁ་ཡིན་ན་ནི་མཐུན་ས་མེད་པའི་ཕྱིར་ཟེར། མཐུན་ས་མེད་པའི་རྟགས་གྲུབ་སྟེ། སྤྱི་གཅིག་ལ་བྱེ་བྲག་རྣམས་རྫས་གཅིག་པའམ་འདུས་པའི་འབྲེལ་པས་འབྲེལ་བ་ཞིག་མེད་ན་སྟེ། བྱེ་བྲག་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བ་ཅིག་མེད་པར་ཁས་བླངས་པའི་ཕྱིར་ཟེར་རོ། འོ་འདི་འདྲ་ཅིག་རྩོད་པ་བརྒྱབ་པ་རེད། ད་འདི་ནས་ལན་བཤད་དུས་ཡང་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་ནས་དངོས་ལས་ཨུཏྤལ་གཞན་མིན་ཡང་། སེལ་བའི་དབྱེ་བསྡུ་རྟོག་པའི་ངོར། གཞི་མཐུན་ཉིད་གྱུར་རང་མཚན་ལའང་། འཇུག་ཕྱིར་དབང་པོའི་སྤྱོད་ཡུལ་མིན་ཟེར་ལན་སྤྲད་པ་རེད། ད་ལན་དེ་ལ་ཐལ་འགྱུར་དེ་ལ་ཁོས་ཐལ་འགྱུར་བཏང་དེ་ལ་དོན་དམ་དུ་འདོད་ཟེར་ལན་སྤྲད་པ་རེད། ཐ་སྙད་དུ་འགལ་ཟེར་ལན་སྤྲད་པ་རེད། རྟགས་ལ་དོན་དམ་དུ་འདོད་ཟེར་བ་རེད། དངོས་ལས་ཨུཏྤལ་གཞན་མིན་ཡང་ཟེར་ན། ཁྱེད་རང་གི་ཐལ་འགྱུར་དེ་ལ་དོན་དམ་དུ་འདོད་ལན་སྤྲད་ཀྱི་ཡིན། དོན་དམ་དུ་ལ་བསམ་བློ་བཏང་བཏང་ཡིན་ན་ནི་འདོད་ལན་ཡིན། དོན་དམ་དུ་སྔོན་པོ་དང་ཨུཏྤལ་གཉིས་ལ་གཞི་མཐུན་ཡོད་མ་རེད་ཟེར་བ་རེད། ཁོ་གིས་ལབ་ཀྱི་རེད་བ། ཨུཏྤལ་སྔོན་པོ་ཆོས་ཅན། ཁྱོད་ལ་གཞི་མཐུན་མེད་པར་ཐལ། དེ་ནས་ག་རེ་ཟེར་རེད། དེ་ནས་མཐུན་ས་སྤྱི་དངོས་པོ་བ་མེད་པའི་ཕྱིར་ཟེར་རྟགས་གསལ་བཏང་དུས། དེ་ནས་དོན་དམ་དུ་འདོད་ལན་སྤྲད་ཀྱི་ཡིན་ཟེར་གྱི་རེད། དངོས་ལས་ཨུཏྤལ་གཞན་མིན་ཡང་ཟེར་ན། དོན་དམ་དུ་སྔོན་པོ་དང་ཨུཏྤལ་གཉིས་བར་ལ་གཞི་མཐུན་རྩ་ནས་ཡོད་མ་རེད། སྔོན་པོ་ཨུཏྤལ་གཉིས་གཅིག་རང་གཅིག་རེད་ཟེར། གཅིག་ལ་གཞི་མཐུན་ཡོད་མ་རེད། གཅིག་ཡིན་དུས་དོན་དམ་དུ་ང་ཚོ་འདོད་ལན་སྤྲད་ཀྱི་ཡིན་ཟེར་གྱི་རེད། ད་ཁྱེད་རང་གི་རྟགས་གསལ་དེ་ཐ་སྙད་ཀུན་རྫོབ་ཀྱི་དབང་དུ་བྱས་བཏང་གི་ཡོད་ན་ནི། རྟགས་འགལ་ཟེར་ལན་སྤྲད་ཀྱི་ཡིན་ཟེར་གྱི་རེད། དེ་ནི་རྟགས་འགལ་ཟེར་ལན་སྤྲད་སྟངས་རེད། དེ་ཡིན་དུས། སེལ་བའི་དབྱེ་བསྡུ་རྟོག་པའི་ངོར། གཞི་མཐུན་ཉིད་གྱུར་རྟགས་འགལ་བ་རེད་ཟེར་གྱི་རེད། སྤྱི་དངོས་པོ་མེད་ན་གཞི་མཐུན་ཡོང་གི་རེད། རྟགས་འགལ་སོང་བ་རེད། ག་རེ་ཟེར་ན་ཁོའི་གི་རྟགས་གསལ་འདི་རེད་བ། ཨུཏྤལ་སྔོན་པོ་ཆོས་ཅན་གཞི་མཐུན་རྩ་བ་ནས་མེད་པར་ཐལ། སྤྱི་དངོས་པོ་པ་མེད་པའི་ཕྱིར་ཟེར་དུས། སྤྱི་དངོས་པོ་མེད་པ་དེ། སྤྱི་དངོས་པོ་མེད་པ་དེ། དེ་ནི་མ་གིའི་སྟེང་དུ་ལྡོག་སོང་བ་རེད། གཞི་མཐུན་རྩ་ནས་མེད་པའི་སྟེང་དུ་ལྡོག་སོང་བ་རེད། སྤྱི་དངོས་པོ་མེད་ན་ཡང་གཞི་མཐུན་ཡོད་མཁན་ཅིག་ཡོད་རེད། ལྡོག་སོང་བ་རེད། དེ་ལ་ལབ་ཀྱི་རེད་རྟགས་འགལ། ད་འདིའི་སྐབས་ལ། རྟོག་པའི་དངོས་རྟོག་པའི་ངོར་ཟེར་ན་ཆོས་ཅན། གཞི་མཐུན་ཉིད་གྱུར་ཟེར་ན་སྒྲུབ་ཆོས། གསལ་བའི་དབྱེ་དུས་ཟེར་ན་རྟགས་རེད། དེ་ནས་དེ་རེད་བ། ད་བྱས་ཙང་ད་ཡིན་དུས་ཁྱེད་རང་གི་ཐལ་འགྱུར་དེ། ཐ་སྙད་དུ་བཏང་ཡོད་པ་ཡིན་ན་ནི་རྟགས་འགལ་ཟེར་ལན་སྤྲད་ཀྱི་ཡིན། ག་རེ་རེད་ཟེར་ན་རྟོག་པའི་ངོར་ཟེར་ན། རྣམ་རྟོག་གི་དངོས་ཡུལ་ལ་ཆོས་ཅན་ཟེར་བ་རེད། གཞི་མཐུན་ཉིད་གྱུར་ཟེར་ན་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་གསལ་བའི་དབྱེ་དུས་ཏེ། རྣམ་རྟོག་གི་དངོས་ཡུལ་ལ་ཨུཏྤལ་མ་ཡིན་པ་ཕར་བཀག་པ་དང་སྔོན་པོ་མ་ཡིན་པ་ཕར་བཀག་པ་དེ་མེ་ཏོག་གཅིག་སྟེང་དུ་ཨ་ནི་མེ་ཏོག་གཅིག་སྟེང་དུ་ཡོད་པའི་ཕྱིར་ཟེར་བ་རེད། འདི་རུ་རྟོག་པའི་ངོར་ཟེར་ན། ཆོས་ཅན་བྱས། གཞི་མཐུན་ཉིད་གྱུར་ཟེར་ན་སྒྲུབ་ཆོས་བྱས། གསལ་བའི་དབྱེ་དུས་ཟེར་ན་ད་རྟགས་རེད། བྱས་ཙང་རྟོག་པའི་ངོར་ཟེར་ན་རྟོག་པའི་དངོས་ཡུལ་ལ་ཆོས་ཅན། གཞི་མཐུན་ཉིད་གྱུར་ཟེར་ན་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཡོད་པ་ཡིན་ཏེ། གསལ་བའི་དབྱེ་དུས་ཏེ། རྟོག་པའི་དངོས་ཡུལ་ལ་ཨུཏྤལ་མ་ཡིན་པ་ཕར་བཀག་པ་དང་སྔོན་པོ་མ་ཡིན་པ་ཕར་བཀག་པ་དེ་གཞི་མེ་ཏོག་གཅིག་གི་སྟེང་དུ་ཡོད་པའི་ཕྱིར་ཟེར་བ་རེད། དེ་བྱས་ཙང་རྟགས་འགལ་བ་ཡིན་ཟེར་བ་རེད། དེ་ཡིན་ད་དུང་རང་མཚན་ལ་འཇུག་ཅིང་དབང་པོའི་སྤྱོད་ཡུལ་མིན་ཟེར། ད་དེ་འདྲའི་ད་དབང་པོའི་སྤྱོད་ཡུལ་མིན་ཟེར་དེ་སྒྲུབ་ཆོས་རེད། ཨ་མར་དེ་ག་སོ་སྒྲུབ་ཆོས་རེད། རྟགས་ཀྱི་ཁ་བསྐང་། རང་མཚན་ལ་འཇུག་ཅིང་དེ་རྟགས་རེད། ཆོས་ཅན་དེ་ཁ་བསྐང་དགོས་རེད། དབང་པོའི་སྤྱོད་ཡུལ་མིན་ཟེར་དེ་སྒྲུབ་ཆོས་རེད། རང་མཚན་ལ་རྟགས་རེད། ད་དེ་འདྲའི་ཨུཏྤལ་སྔོན་པོ་ཟེར་བ་དེ་བའི་གཞི་མཐུན་དེ་ཆོས་ཅན་ཟེར་བ་རེད། དབང་པོའི་སྤྱོད་ཡུལ་མ་ཡིན་ཟེར་ན། དབང་པོ་མངོན་སུམ་གྱི་ཡུལ་ལ་ཡོད་པ་མ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རང་མཚན་ལ་འཇུག་ཕྱིར་ཏེ། གཞི་མཐུན་ནི་རྣམ་རྟོག་གིས་བཟོས་པའི་སྒྲོ་བཏགས་རེད། དབང་པོ་ནི་དབང་ཤེས་ནི་དོན་རང་མཚན་རྐྱང་པ་འཛིན་མཁན་ཡིན་པའི་ཕྱིར་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། ཁོ་གི་ཐལ་འགྱུར་ག་རེ། ཐལ་འགྱུར་དེ། ཨུཏྤལ་སྔོན་པོ་ཆོས་ཅན། ཁྱོད་ལ་གཞི་མཐུན་རྩ་བ་རང་ནས་མེད་པར་ཐལ། སྤྱི་དངོས་པོ་པ་མེད་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། ད་མདོར་ན་གོང་གི་ཐལ་འགྱུར་དེ་བསྡུས་ན་འདི་རེད། སྤྱི་དངོས་པོ་མེད་པའི་ཕྱིར་ཟེར་བཏགས་རེད་བ། ག་རེ་ཟེར། ཐ་དད་རྣམས་ལ་སྤྱི་མེད་ན། ཐ་དད་རྣམས་ལ་སྤྱི་མེད་ན། ཨུཏྤལ་སྔོན་པོ་ལ་སོགས་པ་ཆོས་རྣམས་གཅིག་ཏུ་མི་འདུས་པས། གཞི་མཐུན་མེད་པར་གྱུར་ཞེ་ན་ཟེར་བའི་ཐལ་འགྱུར་གྱི་དོན་དག་སྙིང་དོན་བསྡུ་ན། དེ་ནི་ཨུཏྤལ་སྔོན་པོ་ཆོས་ཅན། ཁྱོད་ལ་གཞི་མཐུན་རྩ་ནས་མེད་པར་ཐལ། སྤྱི་དངོས་པོ་པ་མེད་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། ད་ང་ཚོས་ལན་སྤྲད་དུས། དོན་དམ་དུ་འདོད་ལན་སྤྲད་ཀྱི་ཡིན། ཐ་སྙད་དུ་རྟགས་འགལ་ཟེར་ལབ་ཀྱི་ཡིན་ཟེར་གྱི་རེད། དོན་དམ་དུ་འདོད་ལན་ག་བ་རེད། སྔོན་ལས་ཨུཏྤལ་གཞན་མིན་ཡང་ཟེར་ན། དོན་དམ་དུ་ཨུཏྤལ་དེ་སྔོན་པོ་དང་རྫས་ཐ་དད། དོན་དམ་དུ་ཨུཏྤལ་དེ་སྔོན་པོ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་དུས་གཞི་མཐུན་སྐད་ཆ་སྐོར་བཤད་ས་ཡོད་མ་རེད་ཟེར་གྱི་རེད། འདོད་ཐོངས་ཟེར་གྱི་རེད། ད་ཐ་སྙད་དུ་རྟགས་འགལ་ཟེར་ལན་སྤྲད་ཀྱི་ཡིན་ཟེར་གྱི་རེད། ག་རེ་རེད་ཟེར་ན། གསལ་བའི་དབྱེ་དུས་རྟོག་པའི་ངོར་གཞི་མཐུན་ཉིད་གྱུར། རྟོག་པའི་ངོར་ཟེར་ན། དེ་ནས་ཐ་སྙད་རྣམ་རྟོག་གི་དངོས་ཡུལ་ལ་ཆོས་ཅན། གཞི་མཐུན་ཉིད་གྱུར་ཟེར་ན་ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཡོད་པ་ཡིན་ཏེ། གསལ་བའི་དབྱེ་དུས་ཏེ། རྟོག་པའི་དངོས་ཡུལ་ལ་ཨུཏྤལ་མ་ཡིན་པ་ཕར་བཀག་ཙམ་དང་སྔོན་པོ་མ་ཡིན་པ་ཕར་བཀག་ཙམ་དེ་གཞི་མེ་ཏོག་གཅིག་གི་སྟེང་དུ་ཡོད་པའི་ཕྱིར་ཟེར་བ་རེད། ཨ་ནི་རྟགས་འགལ་བ་ཆགས་རེད་ཟེར་བ་རེད། དེ་ད་ད་དུང་དེ་ནི་དེ་འདྲའི་ད་དབང་པོ་སྤྱོད་ཡུལ་མིན་ཟེར་ན་སྒྲུབ་ཆོས། རང་མཚན་ལ་འཇུག་ཕྱིར་ཟེར་ན་རྟགས། ཆོས་ཅན་ཁ། དེ་འདྲའི་གཞི་མཐུན་དེ་འདྲའི་ཨུཏྤལ་སྔོན་པོ་ལྟ་བུའི་གཞི་མཐུན་དེ་ཆོས་ཅན། དབང་པོའི་སྤྱོད་ཡུལ་མིན་ཟེར་ན། དབང་པོའི་མངོན་སུམ་གྱི་ཡུལ་མ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་གཞི་མཐུན་དེ་ནི་རྣམ་རྟོག་གིས་བཟོས་པའི་སྒྲོ་བཏགས་ཡིན་པ་གང་ཞིག་དབང་ཤེས་ནི་དུས་རྟག་ཏུ་རང་མཚན་ཁོ་ན་ལ་འཇུག་རང་མཚན་ཁོ་ན་འཛིན་མཁན་དེ་ཡིན་པའི་ཕྱིར་ཟེར་དགོས། འོ་འདི་ཤེས་སོང་བ་རེད། རྩ་བ་ད་གཉིས་པ་འབྲེལ་བ་བཤད་པ་ནི་ཟེར་བ་རེད། ཨུཏྤལ་ལས་གཞན་པའི་སྔོན་པོ་དོན་ལ་མེད་ཀྱང་ཟེར་ན། དོན་དམ་དུ་འདོད་ལན་སྤྲད་པ་རེད། དོན་དམ་དུ་ཨུཏྤལ་སྔོན་པོ་ལ་གཞི་མཐུན་ཡོད་མ་རེད་ཟེར་བ་རེད། ཨུཏྤལ་ལས་གཞན་པའི་སྔོན་པོ་དོན་ལ་མེད་ཀྱང་ཟེར་ན། དོན་དམ་དུ་ཨུཏྤལ་དང་སྔོན་པོ་གཉིས་རྫས་གཅིག་རེད་དེ་བ་རེད། རྫས་གཅིག་ཡིན་དུས་གཞི་མཐུན་སྐད་ཆ་བར་ཡོད་མ་རེད། དེ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཁོ་གིས་ཨུཏྤལ་སྔོན་པོ་ཆོས་ཅན་ཁྱོད་ལ་གཞི་མཐུན་རྩ་བ་ནས་མེད་པར་ཐལ། སྤྱི་དངོས་པོ་བ་མེད་པའི་ཕྱིར་ཟེར་ན། དོན་དམ་དུ་ང་ཚོས་འདོད་ལན་སྤྲད་ཀྱི་ཡིན། ག་རེ་རེད་ཟེར་ན། ཨུཏྤལ་ལས་གཞན་པའི་སྔོན་པོ་དོན་ལ་མེད་ཟེར་ན། དོན་དམ་དུ་ཨུཏྤལ་དང་སྔོན་པོ་གཉིས་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཟེར་དགོས། དེ་ནི་གཞི་མཐུན་སྐད་ཆ་བར་བཤད་ས་ཡོད་མ་རེད་ཟེར་དགོས་རེད། ད་ཐ་སྙད་དུ་རྟགས་འགལ་བའི་ལན་སྤྲད་ཀྱི་ཡིན་ཟེར་དགོས་རེད། ད་རྟགས་འགལ་བའི་ལན་སྤྲད་སྟངས་འདྲ་བོ་དེ། དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཡུལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་བློ་ལ་འདྲེས་པར་གཅིག་ཏུ་སྣང་བ་ཟེར་ཏེ། རྟགས། དེ་ལྟ་བུའི་བློ་ངོར་ཟེར་ན་ཆོས་ཅན། གཞི་མཐུན་ཉིད་གྱུར་ཟེར་ན་སྒྲུབ་ཆོས་རེད། རེད། ད་དེ་ཡིན་དུས་དེ་ལྟ་བུའི་བློ་ངོར་ཏེ། རྣམ་རྟོག་གི་དངོས་ཡུལ་ལ་ཆོས་ཅན། དེ་ལྟ་བུའི་བློ་ངོར་ཏེ་རྣམ་རྟོག་གི་དངོས་ཡུལ་ལ་ཆོས་ཅན། གཞི་མཐུན་ཉིད་གྱུར་ཏེ། ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཡོད་པ་ཡིན་ཏེ་ཟེར་བ་རེད། དེ་ནི་རྟགས། དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཨུཏྤལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་ལ་བློ་ངོ་ལ་གཅིག་ཏུ་འདྲེས་པར་སྣང་བ་དེ་ཟེར། འདི་སྡོམ་དགོས་རེད། འདི་མ་སྡོམ་ན་གོ་ཁག་པོ་ཡོད་རེད། སྡོམ་ན་ག་འདྲ་གོ་གི་རེད་ཟེར། སྡོམ་དགོས་རེད། དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཨུཏྤལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་བློ་ངོ་ལ་གཅིག་ཏུ་འདྲེས་པར་སྣང་བ་སྟེ། རྣམ་རྟོག་གི་དངོས་ཡུལ་ལ། ཨུཏྤལ་མ་ཡིན་པ་ཕར་བཀག་ཙམ་དང་དངོས་པོ་མ་ཡིན་པ་ཕར་བཀག་ཙམ་དེ་གཞི་མི་ལྡོག་པ་གཅིག་གི་སྟེང་དུ་ཡོད་པའི་ཕྱིར་ཟེར་དགོས་རེད། འོ་འདི་རེད། དེ་འདི་འདྲ་མ་ལབ་ན་འདི་འདིའི་འགྲོ་ན་རྩ་ནས་གོ་ཐུབ་ཀྱི་མ་རེད། ད་མདོར་ན་འདི་རེད་བ། ད་འདི་གི་ད་ལྟ་འགྲེལ་པའི་ནང་ལ། ཨུཏྤལ་ལས་སྔོན་པོ་གཞན། ཨུཏྤལ་ལས་གཞན་པའི་སྔོན་པོ་དོན་ལ་མེད་ཀྱང་ཟེར་བ་དེ་སྔོ་ལས་ཨུཏྤལ་གཞན་མིན་ཡང་ཞེས་འགྲེལ་པ་རེད། དེ་ནས་དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཨུཏྤལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་བློ་ངོ་ལ་གཅིག་ཏུ་འདྲེས་པར་སྣང་བ་ཟེར་མཁན་དེ། དེ་ནི་སེལ་བའི་དབྱེ་སྡུད་ཟེར་བའི་འགྲེལ་པ་རེད། དེ་ལྟ་བུའི་བློ་ངོར་ཟེར་ན་རྟོག་པའི་ངོར་ཟེར་བའི་འགྲེལ་པ་རེད། དེ་ནི་གཞི་མཐུན་དུ་གྱུར་གྱི་ཟེར་ན་གཞི་མཐུན་ཉིད་གྱུར་ཟེར་འགྲེལ་པ་རེད། འོ་དེ་ཡིན་དུས་ད་ང་ཚོ་ད་ལྟ་དེ་ལྟ་བུའི་བློ་ངོར་ཟེར་ན་ཆོས་ཅན་བྱས། གཞི་མཐུན་ཉིད་གྱུར་ཟེར་ན་སྒྲུབ་ཆོས་བྱས། དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཨུཏྤལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་ལ་བློ་ངོ་ལ་གཅིག་ཏུ་འདྲེས་པར་སྣང་བ་ཟེར་ན་རྟགས་རེད། ད་ཡིན་དུས་དེ་ལྟ་བུའི་བློ་ངོར་ཏེ། རྣམ་རྟོག་གི་དངོས་ཡུལ་ལ་ཆོས་ཅན། གཞི་མཐུན་ཉིད་གྱུར་ཏེ། ཨུཏྤལ་དེ་སྔོན་པོ་དང་གཞི་མཐུན་ཡིན་པ་གཞི་མཐུན་ཡོད་དེ་ཟེར་བ་རེད། དེ་ནས་དངོས་མིན་གཅོད་པའི་སྔོ་སོགས་ཀྱི་སྒྲ་དེ་ཨུཏྤལ་ལ་མི་ཆོད་པར་གནས་ལ། སྔོན་པོ་དང་ཨུཏྤལ་བློ་ངོ་ལ་འདྲེས་པར་གཅིག་ཏུ་སྣང་བ་སྟེ། རྣམ་རྟོག་གི་དངོས་ཡུལ་ལ་ཨུཏྤལ་མིན་པ་ཕར་བཀག་ཙམ་དང་། དངོས་མིན་ཕར་བཀག་ཙམ་དེ་གཞི་མི་ལྡོག་པ་གཅིག་གི་སྟེང་དུ་འདུས། གཞི་མི་ལྡོག་པ་གཅིག་གི་སྟེང་དུ་འདུས་པ་ཡོད་པའི་ཕྱིར་ཟེར་བ་དེ་རེད། དེ་ད་མུ་སྟེགས་འདོད་པ་ལྟར་གྱི་གཞི་མཐུན། གཞི་མཐུན་པའི་སྤྱི་གཅིག་མི་དགོས་ཤིང་སྟེ། དེ་ནི་མུ་སྟེགས་འདོད་པ་ལྟར་གཞི་མཐུན་པའི་སྤྱི་གཅིག་མི་དགོས་ཤིང་སྟེ། རྒྱུ་མཚན་དེས་ན་སྤྱི་དངོས་པོ་བ་མེད་པ་ཡིན་ན་ཡང་། ཨུཏྤལ་དང་སྔོན་པོ་གཞི་མཐུན་མེད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ཐ་སྙད་དུ། རང་མཚན་བརྗོད་བྱ་མ་ཡིན་པའི་ཕྱིར་ཟེར། ད་དེ་རང་མཚན་ལ་བརྗོད་བྱ་དབང་པོའི་ཆོས་དེའི་འགྲེལ་པ་རེད། རང་མཚན་བརྗོད་བྱ་མ་ཡིན་པའི་ཕྱིར་ཟེར་ན་རྟགས། གཞན་སེལ་ཟེར་ན་ཆོས་ཅན། དབང་པོའི་སྤྱོད་ཡུལ་མིན་ཟེར་སྒྲུབ་ཆོས་རེད། ད་ཡིན་དུས་གཞན་སེལ་ཟེར་དང་པོར་བཤད། དབང་པོའི་སྤྱོད་ཡུལ་མ་ཡིན་ཟེར་ན་གཉིས་པ་ལ་བཤད། རང་མཚན་བརྗོད་ཕྱིར་གསུམ་པ་ལ་བཤད་ནས་ད། རང་མཚན་བརྗོད་བྱ་མ་ཡིན་གསུམ་པར་བཤད། ཅེས་དང་གཞན་སེལ་ཏེ། དེ་འདྲའི་ཨུཏྤལ་སྔོན་པོ་ཟེར་བ་ལྟ་བུའི་གཞི་མཐུན་དེ་ཆོས་ཅན། དབང་པོའི་སྤྱོད་ཡུལ་མ་ཡིན་ཟེར་ན་དབང་པོའི་མངོན་སུམ་གྱི་ཡུལ་མ་ཡིན་ཏེ། རང་མཚན་བརྗོད་བྱ་མ་ཡིན་ཏེ། དེ་འདྲའི་གཞི་མཐུན་དེ་བློ་གི་སྒྲོ་བཏགས་ཡིན་པ་གང་ཞིག་དབང་པོའི་མངོན་སུམ་ནི་དུས་རྟག་ཏུ་རང་མཚན་ལ་འཇུག་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་བཤད་སོང་རེད། དེ་སྐད་དུ་ཚད་མ་རྣམ་འགྲེལ་ལས་ཟེར་བ་རེད། དེ་ཚེ་བློ་ཡི་ངོར་བྱས་ནས་གཞི་མཐུན། དེ་ཚེ་བློ་ཡི་ངོར་བྱས་ནས་གཞི་མཐུན་པ་ཉིད་ཉིད་དུ་གྱུར། ད་མཉམ་དུ་སྡོམ་ཡས་རེད། ཚིག་རྐང་གཉིས་ཆར། དེ་ཚེ་བློ་ཡི་ངོར་བྱས་ནས་གཞི་མཐུན་པ་ཉིད་ཉིད་དུ་གྱུར་ཏེ། དེ་ནས་དེ། ཨུཏྤལ་དེ་རྣམ་རྟོག་གི་དངོས་ཡུལ་དུ་སྔོན་པོ་དང་གཞི་མཐུན་ཡོང་སྲིད་ཀྱི་རེད་ཟེར་བ་རེད། དེ་ཚེ་བློ་ཡི་ངོར་བྱས་ནས་གཞི་མཐུན་པ་ཉིད་ཉིད་དུ་གྱུར་ཏེ། ཨ་ནི་ཨུཏྤལ་དེ་རྣམ་རྟོག་གི་དངོས་ཡུལ་དུ་ སྔོན་པོ་དང་གཞི་མཐུན་ཡོང་སྲིད་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་ཨུཏྤལ་མ་ཡིན་པ་ཕར་བཀག་ཙམ་དང་སྔོན་པོ་མ་ཡིན་པ་ཕར་བཀག་ཙམ་དེ་གཞི་མེ་ཏོག་གཅིག་གི་སྟེང་དུ་འདུས་སྲིད་པ་རེད། བྱས་ཙང་གཞི་མཐུན་ཡོང་གི་རེད་ཟེར་ཅེས་གསུངས་སོ་ཟེར། དེ་ལྟ་བུའི་ཁྱད་པར་དང་ཁྱད་པར་གཞིའམ་གཞི་མཐུན་གྱི་སྒྲ་དེའང་ཨུཏྤལ་ཉིད་སྔོན་པོ་ཉིད་ཅེས་ལྟ་བུ་ཆོས་བརྗོད་པའི་སྒྲ་ལ་མི་འཇུག་ཟེར་བ། ད་ཤར་རྒྱག་འགྲོ་ན་དེ་ལྟ་བུའི་ཁྱད་པར་རེད་ཟེར་ན། དེ་ནས་སྔོན་པོ། དེ་ལྟ་བུའི་ཁྱད་པར་ཟེར་ན། གོང་དུ་བཤད་པ་དེ་ལྟ་བུའི་ཁྱད་ཆོས་སྔོན་པོ། ཁྱད་པར་གྱི་གཞི་ཨུཏྤལ། ཡང་ན་གཞི་མཐུན་གྱི་སྒྲ་ཨུཏྤལ་སྔོན་པོ་ཟེར་བའི་སྐད་ཆ་དེ་ཚོ་ཟེར་བ་རེད། ཨུཏྤལ་ཉིད་སྔོན་པོ་ཉིད་ཅེས་པ་ལྟ་བུའི་ཆོས་བརྗོད་པའི་སྒྲ་གི་བརྗོད་བྱ་ལ་མི་འཇུག་བརྗོད་བྱ་ལ་ཡོད་མ་རེད་ཟེར་བ་རེད། མདོར་ན། ཨུཏྤལ་ཉིད་སྔོན་པོ་ཉིད་ཟེར་བ་དེ་ཆོས་བརྗོད་པའི་སྒྲ་རེད། ཆོས་བརྗོད་པའི་སྒྲ་དེ། ཁྱད་ཆོས་གཅིག་མ་གཏོགས། དེ་ནས་དེར་བ་ཁ་སོ་རེད། འདིར་ཆོས་བརྗོད་པའི་སྒྲ་དེ་ཁྱད་ཆོས་གཅིག་མ་གཏོགས། ཁྱད་ཆོས་གཅིག་མ་གཏོགས་གཞན་ཐམས་ཅད་བརྗོད་བྱར་སྤང་གི་ཡོད་རེད། ཆོས་ཅན་བརྗོད་པའི་སྒྲ་ཚེ་ཁྱད་གཞི་ཁྱད་ཆོས་གཉིས་ཀ་བརྗོད་དགོས་རེད་བ། ད་ནི་ཆོས་བརྗོད་པའི་སྒྲ་དེ་ཁྱད་ཆོས་གཅིག་མ་གཏོགས་བརྗོད་ཀྱི་ཡོད་མ་རེད། ཆོས་ཅན་བརྗོད་པའི་ཁྱད་གཞི་ཁྱད་ཆོས་གཉིས་ཀ་བརྗོད་པ་ཡིན་དུས་ད་ལྟ་འདི་ཁྱད་པར་ཟེར་ན་འདི་རེད། ག་སུ་རེད། ཁྱད་ཆོས་རེད། སྔོན་པོ་ལྟ་བུ་རེད། ཁྱད་པར་གཞི་ཟེར་ན་ཁྱད་གཞི་རེད། ཨུཏྤལ་ལྟ་བུ་རེད། གཞི་མཐུན་གྱི་སྒྲ་ཨུཏྤལ་སྔོན་པོ་དེ་ཚོའི་སྐད་ཆ་དེ་ཆོས་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་ཡོད་མ་རེད་ཟེར། ད་ང་ཚོ་བསྡོམས་ནས་དེ་ལྟ་བུའི་ཁྱད་པར་དང་ཁྱད་པར་གཞི་དང་གཞི་མཐུན་སྒྲ་དེ་ཡང་ཨུཏྤལ་ཉིད་སྔོན་པོ་ཉིད་ཅེས་པ་ལྟ་བུའི་དེ་ནི་ཆོས་བརྗོད་པའི་སྒྲ་ལ་མི་འཇུག་ཟེར་དུས། ཆོས་བརྗོད་པའི་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨུཏྤལ་ཉིད་སྔོན་པོ་ཉིད་ཟེར་བ་ལྟ་བུ་ལ་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ཆོས་བརྗོད་པའི་སྒྲ་ཡི་བརྗོད་བྱ་ལ། དེ་ནི་ཁྱད་པར་སྔོན་པོ་ཡང་ཡོང་སྲིད་ཀྱི་མ་རེད། ཁྱད་གཞི་ཨུཏྤལ་ཡང་ཡོང་སྲིད་ཀྱི་མ་རེད། གཞི་མཐུན་ཨུཏྤལ་སྔོན་པོ་ཟེར་དེ་འདྲ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་སྔོན་པོ་ཨུཏྤལ། ཨུཏྤལ་ལ་སྔོན་པོ་ཞེས་བྱ་ཆོས་འཇུག་འོ་ན། དེ་ལྟ་བུའི་ཁྱད་ཆོས་སྔོན་པོ། ཁྱད་གཞི་ཨུཏྤལ། གཞི་མཐུན་ཨུཏྤལ་སྔོན་པོ་ཟེར་མཁན་དེ་སུའི་བརྗོད་བྱ་ལ་ཡོང་གི་རེད་ཟེར་ན། ཆོས་ཅན་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་ཡོང་གི་རེད་ཟེར་གྱི་རེད། ཆོས་ཅན་བརྗོད་པའི་སྒྲ་དེ་ཨུཏྤལ་སྔོན་པོ་ལྟ་བུ་དེ་རེད་ཟེར་གྱི་རེད། དེ་དང་པོ་ནི་ཟེར། ད་དང་པོ་དེ་ནི་ཆོས་བརྗོད་པའི་སྒྲ་ལ་དེ་ནི་ཁྱད་གཞི་ཁྱད་ཆོས་གཞི་མཐུན་དེ་ཚོ་བརྗོད་བྱ་ལ་མེད་པའི་སྐོར་བཤད་པ་ནི་ཟེར། དང་པོ་ཟེར། དང་པོ་ཟེར། ད་དང་པོ་ཆོས་བརྗོད་པའི་སྒྲ་ལ། ཆོས་བརྗོད་པའི་སྒྲ་ཡིན་ན་ཁྱད་ཆོས་གཅིག་རང་གཅིག་བརྗོད་མཁན། ཁྱད་ཆོས་འགའ་ཞིག་བརྗོད་མཁན་གྱི་སྒྲ་ཡིན་པས་ཁྱབ་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ཆོས་བརྗོད་པའི་སྒྲ་གི་བརྗོད་བྱ་ལ་ཁྱད་ཆོས་གཞན་དག་དེ་ཚོ་ཁྱད་གཞི་དང་། དེ་ནས་གཞི་མཐུན་ཨུཏྤལ་སྔོན་པོ་ཟེར་བ་དེ་ཚོ་བརྗོད་བྱ་ལ་ཡོང་ཐུབ་ཀྱི་མ་རེད་ཟེར་བཤད་པ་ནི་ཟེར་བ་རེད། དེ་འདི་ལྟར་རེད་ཟེར་ན། ད་བརྗོད་བྱ་ལ་མི་རུང་བའི་རྒྱུ་མཚན་འདི་ལྟར་རེད་ཟེར་བ་རེད། འདི་ལྟར། ཆོས་གཉིས་དང་ལྡན་པའི་ཆོས་ཅན་གཅིག་སྣང་བ་ལ་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་སྐྱེས་ན་བར་དུ་དོན་དག་གཅིག་རེད། འདི་བར་དུ་དོན་དག་གཅིག་རེད། དེ་ནས་ད་འདི་ག་རེ། ཆོས་གཉིས་དང་ལྡན་པའི། ད་འདི་འགྲེལ་པ་བརྒྱབ་ཡོང་དུས་ག་ལ་དང་པོར་དེ་རེད། ག་སོ་རེད། སྒྲ་གཉིས་ཀྱིས་བསྐྱེད་པའི་བློ། སྒྲ་གཉིས་ཀྱིས་བསྐྱེད་པའི་བློ། ཆོས་ཅན་གཉིས་དང་ལྡན། སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་ཆོས་གཉིས་དང་ལྡན་པའི་ཆོས་ཅན་གཅིག་སྣང་བ་ཟེར་ནས། སྣང་བ་སྐྱེས་ན་ཟེར་འགྲེལ་པ་འདུག་སྡོམ་ཡས་རེད། ད་འདི་ཁ་ཐུག་བཤད་ན། ད་ཡིན་དུས་ཆོས་གཉིས་དང་ལྡན་པའི་ཆོས་ཅན་གཅིག་སྣང་བ་ལ་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་སྐྱེས་ན་སྟེ། ཨུཏྤལ་དང་སྔོན་པོ་ཟེར་བ་ལྟ་བུ་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་གིས། ཨུཏྤལ་དང་སྔོན་པོ་གཉིས་དང་ལྡན་པའི་དེ་ནི་གཞི་མེ་ཏོག་ལྟ་བུ་གཅིག་འཛིན་པ་ཡིན་ན་ཟེར་བ་རེད། གཅིག་འཛིན་པ་ཡིན་ན་གཞི་མཐུན་འགྱུར་ཟེར། ད་དེ་འདྲ་དེ་དེ་ནི་གཞི་མཐུན་བརྗོད་བྱ་ལ་ཡོད་རེད་ཟེར་བ་རེད། གཞི་མཐུན་བརྗོད་བྱ་ལ་ཡོད་རེད། དེ་ནི་ཨུཏྤལ་སྔོན་པོ་ཟེར་བ་ལྟ་བུ་གི་གཞི་མཐུན་དེ་བརྗོད་བྱ་ལ་ཡོད་རེད་ཟེར་བ་རེད། ད་ད་ལྟ་ཆོས་བརྗོད་པའི་སྒྲ་ལ་ཤེས་དགོས་རེད་བ། དེ་ཡིན་དུས་ག་འདི་རེད། ཆོས་གཉིས་དང་ལྡན་པའི་ཆོས་ཅན་གཅིག་སྣང་བ་ལ་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་སྐྱེས་ན་ཟེར་དུས་དོན་དག་ག་རེ། དོན་དག་དེ་འདི་རེད། ག་སོ་རེད་ད། དེ་སྐྱེས་ན་སྟེ་ཟེར་དོན་དག་གཅིག་རེད། ཨུཏྤལ་དང་སྔོན་པོ་ལྟ་བུ། ད་སྒྲ་གཉིས་ཡོད་རེད། ཨུཏྤལ་ཟེར་བའི་སྒྲ་དང་སྔོན་པོ་ཟེར་བའི་སྒྲ་རེད་བ། བྱས་ཙང་ ཨུཏྤལ་དང་སྔོན་པོ་ཟེར་བ་ལྟ་བུའི་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་གིས། ཨུཏྤལ་དང་སྔོན་པོ་གཉིས་དང་ལྡན་པའི་མེ་ཏོག་གཅིག་འཛིན་པ་ཡིན་ན་ཟེར་བ་རེད། དེ་ནི་གཞི་ནས་གཞི་མཐུན་གྱུར་མོད་ཀྱི་ཟེར་ན། དེ་ནི་གཞི་མཐུན་དེ་སྒྲ་དེ་གི་བརྗོད་བྱ་ལ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་ཡིན་ན་ཡང་ཆོས་བརྗོད་པའི་སྒྲ་ལ་དེ་འདྲ་མ་རེད། ག་རེ་ཟེར་ན་ཆོས་བརྗོད་པའི་སྒྲ་ཟེར་ན་ཨུཏྤལ་ཉིད་སྔོན་པོ་ཉིད་ཟེར་བ་ལྟ་བུ་རེད། ད་དེ་ལྟ་བུའི་ཨུཏྤལ་ཉིད་སྔོན་པོ་ཉིད་ཟེར་བའི་ཆོས་བརྗོད་པའི་སྒྲ་དེ་ལ་དེ་ནས་མི་སྲིད་ཟེར་དུས་ག་རེ་མི་སྲིད། སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་མི་སྲིད་པ་རེད། སྒྲ་གཅིག་གིས་བསྐྱེད་པའི་བློ་གཅིག་སྐྱེས་པར་མ་གཏོགས་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་མི་སྲིད་པ་རེད། བྱས་ཙང་ཨུཏྤལ་ཉིད་སྔོན་པོ་ཉིད་ཟེར་བ་ལྟ་བུ་ལ་ཨ་ནི་སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་མི་སྲིད་དེ་ཟེར་བ་རེད། ག་རེ་ཟེར་ན་ཨུཏྤལ་ལབ་ཡིན། ཨུཏྤལ་ཉིད་ལབ་ཡིན་དུས་ག་ན་སྒྲ་གཅིག་གིས་བསྐྱེད་པའི་བློ་གཅིག་རེད། ཨུཏྤལ་འཛིན་པའི་བློ་དེ་རེད། ཨུཏྤལ་ཁོ་ན་འཛིན་པའི་བློ་དེ་རེད། ཨ་ནི་སྔོན་པོ་ཉིད་ཟེར་བའི་སྒྲ་གཅིག་གིས་བློ་གཅིག་སྐྱེ་གི་རེད། ཨུཏྤལ་སྔོན་པོ་ཁོ་ན་འཛིན་པའི་བློ་སྐྱེ་གི་རེད། ད་ཡིན་དུས་བློ་མི་སྲིད་དེ། བློ་ཨུཏྤལ་ཉིད་དང་སྔོན་པོ་ཉིད་ཟེར་དུས་དེ་འདྲ་བའི་བློ་གིས་ཨུཏྤལ་ཁོ་ན་འཛིན་པ་དང་བློ་གིས་སྔོན་པོ་ཁོ་ན་འཛིན་པའི་སྐབས་སུ་ཟེར་བ་རེད། ཆོས་གཉིས་དང་ལྡན་པའི་ཆོས་ཅན་གཅིག་ལ་འཛིན་པར་མི་སྣང་ཟེར་དུས་ཨུཏྤལ་དང་སྔོན་པོ་གཉིས་དང་ལྡན་པའི་དེ་ནས་ཆོས་ཅན་མེ་ཏོག་གཅིག་རྩ་བ་ནས་འཛིན་གྱི་མ་རེད་ཟེར་བ་རེད། འདི་ཨུཏྤལ་ཡིན་ན་ཡང་འདི་ཨུཏྤལ་ཉིད་ཅེས་ཀྱི་སྒྲ་སྦྱོར་བའི་སྐབས་སུ་བློ་སྔོན་པོ་ངོ་ཤེས་པར་བྱེད་པ་ཡིན་གྱི་ཟེར་ན། སེམས་ཀྱིས་འདི་སྔོན་པོ་རེད་འདུག་སྙམ་པའི་ངོ་ཤེས་ཀྱི་བློ་སྐྱེ་གི་རེད་དེ། དེ་འདྲ་དེ་གཞི་མཐུན་ཟེར་གྱི་མ་རེད་ཟེར། དེ་འདྲ་དེ་ལ་གཞི་མཐུན་ཟེར་གྱི་མ་རེད། གཞི་མཐུན་ཟེར་ཡོང་དུས་ག་ལ། སྒྲ་གཉིས་ཀྱིས་བསྐྱེད་པའི་བློ་གཅིག་ཡིན་དགོས་རེད། འདི་སྒྲ་གཅིག་གིས་བསྐྱེད་པའི་བློ་གཅིག་རེད། དེ་ཡོང་གི་མ་རེད་ཟེར་བ་རེད། དེ་ནི་ཁྱད་པར་དང་ཁྱད་པར་གྱི་གཞི་ཡང་མི་འགྱུར་ཏེ་ཟེར་ན། ཨ་ནི་ཁྱད་ཆོས་སྔོན་པོ་ལྟ་བུ། ཁྱད་གཞི་ཨུཏྤལ་ལྟ་བུ་ཡང་ཆོས་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་འགྲོ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་གཞན་སྤངས་པ་ཁོ་ནས་བློ་དེ་ལས་གཞན་པའི་ཁྱད་པར་མི་འབྱུང་བའི་ཕྱིར་རོ་སྟེ། ཨ་ནི་ཆོས་བརྗོད་པའི་སྒྲ་གིས་ཁྱད་ཆོས་འགའ་ཞིག་མ་གཏོགས་གཞན་ཐམས་ཅད་བརྗོད་བྱ་ལ་སྤངས་པ་རེད་ཟེར་བ་རེད། འོ་དེ་དང་པོ་དེ་བཤད་པ་རེད། ད་གཉིས་པ་ཆོས་ཅན་བརྗོད་པའི་སྒྲ་ལ་དེ་ནི་ཚང་མ་ཡོད་རེད་ཟེར་བ་རེད། ད་ཚང་མ་བརྗོད་བྱ་ལ་ཡོད་རེད་ཟེར། ཆོས་ཅན་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་གཞི་མཐུན་ཡང་ཡོད་རེད། ཁྱད་ཆོས་ཡང་ཡོད་རེད། ཁྱད་གཞི་ཡང་ཚང་མ་ཡོད་རེད་ཟེར་བ་རེད། གཉིས་པ་ཆོས་ཅན་བརྗོད་པའི་ད་འདི་རེད་བ། གཉིས་པ་ཆོས་ཅན་བརྗོད་པའི་སྒྲ་ལ་ཨུཏྤལ་སྔོན་པོ་ལྟ་བུ་གཞི་མཐུན་དེའང་བརྗོད་བྱ་ལ་ཡོད་རེད། དེ་ནས་ཁྱད་པར། ཁྱད་པར་ཟེར་ན་ཁྱད་ཆོས་དེ། ཁྱད་ཆོས་སྔོན་པོ་ལྟ་བུ་དེའང་བརྗོད་བྱ་ལ་ཡོད། ཁྱད་པར་གཞི་དངོས་པོ་ཟེར་ན་ཁྱད་གཞི་དེ་ནས་ཨུཏྤལ་ཟེར་བ་དེའང་བརྗོད་བྱ་ལ་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་རྣམ་གཅོད་ཁྱད་པར་གཞན་མ་སྤངས་པ་ཆོས་ཅན་གྱི་སྒྲར་གདགས་པའི་རྗེས་སུ་འབྲང་བའི་ཕྱིར་ཏེ། དེ་ནས་ཆོས་ཅན་བརྗོད་པའི་སྒྲ་ཟེར་ན་ཁྱད་གཞི་ཁྱད་ཆོས་གཉིས་ཀ་དེ་ནས་འདིར་ཆོས་ཅན་བརྗོད་པའི་སྒྲ་ཟེར་ན་ཁྱད་ཆོས་གཞན་དག་ཐམས་ཅད་མ་སྤངས་པར་བརྗོད་མཁན་ཅིག་རེད་ཟེར་བ་རེད། དཔེར་ན་ཨུཏྤལ་སྔོན་པོ་ཟེར་བརྗོད་པ་ལྟ་བུ་རེད་ཟེར་བ་རེད། དེ་དུས་དེ་ནས་ཁྱད་ཆོས་གཞན་དག་མ་སྤངས་བརྗོད་པ་རེད། དེ་ནས་ཁྱད་པར་དང་ཁྱད་པར་གཞི་ཡང་གྱུར་ཏེ་ཟེར་ན། ད་ཁྱད་ཆོས་སྔོན་པོ་ཁྱད་གཞི་ཨུཏྤལ་ཡང་ཆོས་ཅན་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་གྱུར་པ་ཡིན་ཏེ་ཟེར་བ་རེད། གྱུར་པ་ཡིན་ཏེ། ཆོས་ཅན་གྱི་སྒྲ་ཁྱད་པར་མི་སྤོང་བའི་འཇུག་ཕྱིར་ཏེ། ཨ་ནི་ཁྱད་གཞི་དང་ཁྱད་ཆོས་གཉིས་ཀ་བརྗོད་པ་ཡིན་པའི་ཕྱིར། དཔེར་ན་ཨུཏྤལ་སྔོན་པོ་ཟེར་བ་ལྟ་བུ། ཨུཏྤལ་དམར་པོ་ཟེར་བརྗོད་པ་ལྟ་བུ་ཡིན་ཟེར་བ་རེད། དེ་ནས་དཔལ་ལྡན་ཕྱོགས་གླང་གིས། ཕྱོགས་ཀྱི་གླང་པོས། སྤྱི་དང་ཁྱད་པར་རྣམ་གྲངས་འདྲ། གཞན་ཉིད་ཡང་གསལ་མི་བྱེད་ཟེར་ན། ད་སྤྱི་ཟེར་དུས་རིགས་སྤྱི་རེད། ཤིང་ཟེར་བ་ལྟ་བུའི་རིགས་སྤྱི། ཁྱད་པར་ཤ་པ་ལྟ་བུ། རྣམ་གྲངས་དེ་ཨ་ག་རུ་ཟེར་བ་དེ་ཚོ་ཚང་མ་དེ་ནས་སྒྲ་ཁ་ཁ་ཡིན་པ་ཡིན་ན་ཡང་ཟེར་བ། གསལ་མི་བྱེད་ཟེར་ན་ཆོས་ཅན་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་ཡོད་རེད། གཡུག་བཞག་གི་མ་རེད་ཅེས་གསུངས་པ་ཡང་ཟེར་བ་རེད། སྤྱི་སྟེ་རིགས་སྤྱི། ཤིང་ཟེར་བ་ལྟ་བུ། བྱེ་བྲག་ཤ་པ་ཟེར་བ་ལྟ་བུ། རྣམ་གྲངས་ཀྱི་སྒྲ་ཨ་ག་རུ་ཟེར་བ་རྣམས་དོན་གཞན་ཡིན་ནའང་ཟེར་ན། དེ་ནི་བརྗོད་པའི་སྒྲ་གཞན་ཡིན་ན་ཡང་། དེ་ནི་ད་དེ་སྤྱི་དང་བྱེ་བྲག་རྣམ་གྲངས་དེ་ཚོ་ཁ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 ་ཡིན་ན་ཡང་མི་གསལ་ཟེར་ན་ཆོས་ཅན་སྒྲ་ཡི་བརྗོད་བྱ་ལ་གཡུག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་མི་འགལ་བའི་ཕྱིར་ཕན་ཚུན་སྤང་གི་མ་རེད་ཟེར། ཞེས་གསུངས་པའི་དགོངས་པ་ཡང་། ཨ་ནི་ཆོས་ཅན་བརྗོད་པའི་སྒྲ་ཡི་བརྗོད་བྱ་ལ་ཁྱད་གཞི་དང་ཁྱད་ཆོས་ཚང་མ་ཡོད་པའི་དོན་དེ་ཉིད་ཡིན་ནོ་ཟེར་གྱི་རེད། གཞན་འཐད་པའི་རིགས་པ་མང་པོ་ཡོད་དེ། ཨ་ནི་རིགས་ཤིག་འདི་ལ་བཞག་གི་ཡིན་ཟེར་བ་རེད། ད་ང་ཚོ་ད་ལྟ་སང་ཉིན་རྒྱུགས་སྤྲད་དུས་འདི་དུ་རྒྱུགས་མ་སྤྲད་ན་འགྲིག་གི་འདུག་ད་ལྟ་འདི་ནི་མན་ཆད་དེ། དེ་ནས་ད་ལྟ་ད་གིན་བཤད་དེ། དེ་ལྟ་བུའི་ཁྱད་པར་དང་ཁྱད་པར་གཞིའམ་ཟེར་འདི་མན་ཆད་འདི་ནས་བཟུང་ནས་ཨ་ནི་དགོངས་པ་ཡང་དེ་ཉིད་ཡིན་ནོ་ཟེར་རྒྱུགས་མ་སྤྲད་ན་འགྲིག་གི་རེད། གནས་སྐབས་ཨ་ནི་དགོས་ཡ་མེད་པ་རེད། ད་འདི་ནས་རིགས་གཏེར་ཆ་ཚང་སྦྱངས་ཚར་བ་ན་དགོས་ཡ་རེད། ད་རྩ་བའི་ཐ་མ་དེ་རེད། གཉིས་པ་ཤེས་པའི་ཆེ་བ་བརྗོད་པའི་སྒོ་ནས་དོན་བསྡུ་བ་ནི་ཟེར་རེད། སྣང་བ་དང་གསལ་བ་སྐོར་བཤད་ན། དེ་ནས་དེ་ག་སོ་རེད། ད་དེ་གི་དེ་ནས་གཟི་བརྗིད་འདྲ་པོ་ག་རེ་ཡོད་རེད་དེ་བཤད་པ་རེད། སྣང་གསལ་སྐོར། ད་སྣང་བ་དང་གསལ་བ། ད་དཔེར་ན་རྟོག་མེད་ཤེས་པའི་གི་འཛིན་སྟངས་སྣང་བ་དང་། རྟོག་པའི་ཤེས་པའི་འཛིན་སྟངས་གསལ་བ་དེ་ཚོ་སྐོར་བཤད་པ་ཡིན་ན་ཁོའི་གཟི་བརྗིད་འདྲ་པོ་ག་རེ་ཡོད་རེད་ཟེར་དེ་བཤད་པ་རེད། གཉིས་པ་ཤེས་པའི་ཆེ་བ་བརྗོད་པའི་སྒོ་ནས་དོན་བསྡུ་བ་ཟེར་བ་རེད། དེ་ནས་ཡིན་དུས་དེ་ནི་སྣང་གསལ་སྣང་བ་དང་གསལ་བའི་སྐོར་བཤད་སོང་བ་ཡིན་ན། དེ་ནི་གཟི་བརྗིད་དཔེ་མི་སྲིད་ཆེན་པོ་ཡོད་རེད་ཟེར། དེ་བརྗོད་པའི་སྒོ་ནས་ཨ་ནི་རབ་བྱེད་ཀྱི་དོན་བསྡུ་བ་ནི་ཟེར་བ་རེད། སྒྲུབ་དང་གཞན་སེལ་རྣམ་དག་གི། མིག་དང་བློ་གྲོས་གསལ་ལྡན་པ། རྟོག་གེ་བ་སྟེ་ཤེས་བྱ་ཡི། དེ་ཉིད་ལྟ་བུ་ཀུན་མཁྱེན་འདྲ་ཟེར་བ་རེད། རྟོག་གེ་བ་སྟེ་ཟེར་ན་ཆོས་ཅན། ཤེས་བྱ་ཡི་དེ་ཉིད་ལྟ་བུ་ཀུན་མཁྱེན་འདྲ་ཟེར་ན་སྒྲུབ་ཆོས། སྒྲུབ་དང་གཞན་སེལ་རྣམ་དག་གི། རྣམ་དག་གི་མིག་དང་བློ་གྲོས་གསལ་ལྡན་པ་ཟེར་ན་རྟགས་རེད། ད་རྟོག་གེ་བ་ཟེར་ན་ད་རིགས་པ་སྨྲ་བ་ཟེར་རྟོག་གེ་བ་སྟེ། ཨ་ནི་རིགས་པ་སྨྲ་བ་དེ་ཆོས་ཅན་ཟེར་བ་རེད། དེ་ནས་རིགས་པ་སྨྲ་བ་ག་རེ། གཞན་སེལ་ཤེས་པ་ལ་རིགས་པ་གཞན་སེལ་སྐོར་ལ་གཞན་སེལ་སྐོར་ཤེས་པའི་རིགས་པ་སྨྲ་བ། དེ་ནས་སྣང་བའི་སྣང་སེལ་སྐོར་ཤེས་པའི་རིགས་པ་སྨྲ་བ་རེད། མདོར་ན་རྟོག་གེ་བ་དེ་རིགས་པ་སྨྲ་བ་དེ་ཆོས་ཅན། ཤེས་བྱའི་དེ་ཉིད་ལྟ་བ་ཀུན་མཁྱེན་དང་འདྲ་སྟེ་ཟེར་ན། ཤེས་བྱའི་གནས་ལུགས་ཧ་གོ་བ་ལ། དེ་ནི་ཀུན་མཁྱེན་རྫོགས་པའི་སངས་རྒྱས་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དེ་རྟོག་གེ་བ་སྟེ་ཟེར་ན། སྣང་སེལ་སྐོར་ཤེས་པའི་རིགས་པ་རྟོག་གེ་བ་སྟེ། སྣང་སེལ་སྣང་བ་དང་གསལ་བའི་སྐོར། སྣང་སེལ་ཕྱིན་ཅི་མ་ལོག་པར་ཧ་གོ་བའི་རིགས་པ་སྨྲ་བ་དེ་ཆོས་ཅན་ཟེར་བ། ཤེས་བྱ་ཡི་དེ་ཉིད་ལྟ་བ་ཀུན་མཁྱེན་འདྲ་སྟེ་ཟེར་ན། ཤེས་བྱའི་གནས་ལུགས་ཧ་གོ་བ་ལ་ཀུན་མཁྱེན་རྫོགས་པའི་སངས་རྒྱས་དང་འདྲ་བ་ཡིན་ཏེ་ཟེར་བ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ད་རྒྱུ་མཚན་རྟགས་རེད། ཅེས་ཤེས་རྟོག་གེ་བ་དེ་ཆོས་ཅན། ཤེས་བྱ་དེ་ཉིད་ལྟ་བུ་ཀུན་མཁྱེན་འདྲ་ཟེར་སྒྲུབ་ཆོས་རེད། བྱས་ཙང་ཤེས་རྟོག་གེ་བ་སྟེ་ཟེར་ན། སྣང་སེལ་གྱི་སྐོར་ཕྱིན་ཅི་མ་ལོག་པར་ཤེས་མཁན་རིགས་པ་སྨྲ་བ་དེ་ཆོས་ཅན། ཤེས་བྱའི་དེ་ཉིད་ལྟ་བུ་ཀུན་མཁྱེན་འདྲ་སྟེ། ཤེས་བྱའི་གནས་ལུགས་ཧ་གོ་བ་ལ་ཀུན་མཁྱེན་རྫོགས་པའི་སངས་རྒྱས་དང་འདྲ་བ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དེ་ནི་རྟགས། སྒྲུབ་དང་གཞན་སེལ་རྣམ་དག་གི། མིག་དང་བློ་གྲོས་གསལ་ལྡན་པ་སྟེ། མིག་གཉིས་ལས་སྐྱོན་ནི་མིག་དེ་དཔེ་རེད། དེ་ནས་ག་སོ་རེད། ཤིན་ཏུ་གསལ་པོ་མཐོང་མཁན་གྱི་ཡུལ་ཤིན་ཏུ་གསལ་པོ་མཐོང་མཁན་གྱི་མིག་དང་འདྲ་བའི། དེ་ནས་སྣང་སེལ་སྐོར་ཕྱིན་ཅི་མ་ལོག་པར་ཧ་གོ་བའི་ཤེས་རབ་ཡོད་མཁན་ཡིན་པའི་ཕྱིར་ཟེར་དགོས་རེད། ད་འདིར་བ། སྒྲུབ་དང་གཞན་སེལ་རྣམ་དག་གི། མིག་ལ་བློ་གྲོས་གསལ་ལྡན་པ་ཟེར་དོན་དག་གཅིག་རེད། དེ་མིག་དེ་སྔོན་ནས་སྐྱེ་བ་ནས་ཡུལ་ཤིན་ཏུ་གསལ་པོར་མཐོང་མཁན་གྱི་མིག་དང་འདྲ་བའི་སྣང་བ་དང་གསལ་བའི་སྐོར་ཕྱིན་ཅི་མ་ལོག་པར་ཆ་ཚང་གང་རུང་ཧ་གོ་བའི་ཤེས་རབ་ཡོད་མཁན་ཡིན་པའི་ཕྱིར་ཟེར་བ་རེད། ད་ཡིན་དུས་སྣང་སེལ་སྐོར་ཤེས་ན་ཀུན་མཁྱེན་རྫོགས་པའི་སངས་རྒྱས་དང་གཅིག་པ་ཆགས་ཀྱི་རེད་ཟེར་བ་རེད། ད་ཤེས་བྱའི་གནས་ལུགས་ཧ་གོ་སྟངས་འདྲ་བོ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། ཞེས་བྱ་བ་ནི་བར་སྐབས་ཚིགས་སུ་བཅད་པའོ། ཚད་མ་རིགས་པའི་གཏེར་ལས་སྒྲུབ་པ་དང་གཞན་སེལ་བརྟག་པའི་རབ་ཏུ་བྱེད་པ་སྟེ་བཞི་པའོ། དེ་ད་དེ་རབ་བྱེད་བཞི་པ་རྫོགས་པ་རེད། ད་བཞི་པ་རྫོགས་དགོས་དུས་དེ་རེད། ད་ང་ཚོ་དེ་སང་ཉིན་ནས་བཟུང་ནས་ཡང་ང་ཚོ་གཅིག་ད་ལྟ་བར་དུ་གཅིག་བྱས་པ་སང་ཉིན་ནས་བཟུང་ནས་ཡང་དེ་རེད་བ། སྐད་སེར་དེ་གཟིམ་ནས་བརྟག་དཔྱད་བྱེད་ཀྱི་ཡིན། བློ་སྐྱེད་འགྲོ་གི་ཡོད་མེད་བརྟག་དཔྱད་སང་ཉིན་ནས་སྐད་སེར་གཟིམ་བྱས་ན་འགྲིག་གི་རེད། སྒེར་སོ་སོས་གཟིམ་བྱས་ན་ཡང་འགྲིག་གི་རེད། ཡང་འདི་ལ་བར་ལམ་གྱི་བར་དུ་ཕན་ཐོགས་ཡོད་མེད་བལྟ་གི་ཡིན། ཕན་ཐོགས་མེད་ན་ཡང་སྔས་མ་ལ་འགྱུར་བ་འགྲོ་གི་རེད། གཅིག་བྱས། དེ་ནས་ད་རེས་དགོང་དག་དེ་དམ་བཅའ་རེད་བ། དེ་མཁན་པོ་ཁོ་ཚོ་ཡར་ཕེབས་བྱས་དགོང་དག་ཡང་ང་ཚོ་གདན་འདྲེན་ཞུ་གི་རེད།